རྒྱ་གར་གྱི་གྲུབ་ཐོབ་མང་པོ་ཅིག་གི་རྣམ་ཐར་ནང་མཇལ་ཡོང་དུས་ཙང་ནས། ཨ་ནི་རང་ཉིད་མཆོག་གི་དངོས་གྲུབ་ཐོབ་ཟིན་པ་ཡིན་ན་ཡང་སེམས་ཅན་གྱི་དོན་མཛད་ཡག་དང་། ཨ་ནི་ཅིག་གདུལ་བྱ་འདྲ་མི་འདྲ་གི་དོན་མཛད་ཡག་ལ་ཡ། ཨ་ནི་ཐ་མལ་པ་ལས་ཀྱང་ཐ་ཤལ་ལྟ་བུའི་མཛད་པ་སྟོན་མཁན་དེ་འདྲའི་མང་པོ་ཡོད་བསྡད་པ་རེད། དཔེར་ན་ས་ར་ཧའི་གི་སྨད་འཚོང་མའི་གཡོག་པོ་མཛད་པ། སྨད་འཚོང་མའི་གཡོག་པོ་བྱས། རེད་བ། བྱས་ནས་ད་སྨད་འཚོང་མའི་གཡོག་པོ་བྱས་ནས་ད་མི་དེ་ཚོ་ཡར་སྐད་བཏང་མར་སྐད་བཏང་དེ་འདྲ་བྱས་ཡ་དེ་ལས་ཀ་དེ་ཚོ་ཚང་མ་ཁོང་གནང་རེད་བ། ད་ནང་བཞིན་གྱི་ཏེ་ལོ་པའི་གི་ཉ་པའི་རྣམ་པ་ལ་བལྟས་ནས་ཉ་གསོན་བསྲེག་བྱས་ནས་ཉ་གསོན་པོ་བ་མེ་སྲེག་བཏང་བྱས་ནས་ཉ་པའི་རྣམ་པ་བྱས་ནས་ད་བཞུགས་བསྡད་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཐ་མལ་པའི་རྣམ་པ་ལ་ཡང་སྟོན་པ་ཙམ་ཞིག་གིས་ད་དེ་སངས་རྒྱས་མ་རེད་བྱས་བྱས་ཐག་ཆོད་ཡ་ཅིག་མེད་པ་ཡིན་དུས་ཙང་ནས་ང་ཚོས་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་གནད་འགག་གཅིག་རེད། ད་དེ་ནས་གནད་འགག་གཅིག་དེ་ག་རེ་ཟེར་ན། སྔོན་གྱི་བླ་མ་མཁས་གྲུབ་མང་པོའི་གསུང་རྒྱུན་ལ་ཡ། ད་སྔོན་གྱི་བླ་མ་མཁས་པ་མང་པོའི་གསུང་རྒྱུན་ལ་ཡ། ད་ལྟ་དཔེར་ན་ང་རང་ཚོའི་འདུལ་བ་མདོ་རྩ་མཛད་མཁན་གྱི་སློབ་དཔོན་ཡོན་ཏན་འོད་ཡོད་པ། སློབ་དཔོན་ཡོན་ཏན་འོད་དེ་ཁོང་འདུལ་བ་མདོ་རྩ་བ་མཛད་པའི་སྐབས་ལ་ཡ་ཁོང་གི་ཁོག་པ་ལ་ཡ་སངས་རྒྱས་བཞུགས་པ་རེད་ཟེར། ལྷ་བཞུགས་པ་ནང་བཞིན་བྱས་ན་ད་གང་ལྟར་ཁོག་པ་ལ་སངས་རྒྱས་བཞུགས་ཟེར་ན་འདྲ། ད་སངས་རྒྱས་ཀྱི་བྱིན་རླབས་ཞུགས་པ་རེད། ཡིན་ན་ཡང་རང་འགྲེལ་བརྩམས་པའི་སྐབས་ལ་ཡང་སངས་རྒྱས་ཀྱི་ད་བྱིན་རླབས་ཞུགས་ཡོད་མ་རེད། ཞུགས་མེད་པ་ཡིན་དུས་ཙང་ནས་ཨ་ནི་རང་འགྲེལ་གྱི་མདོ་རྩའི་དགོངས་པ་ཡང་མ་རྙེད་པ་རེད། དགོངས་པ་ཙམ་ཡང་མ་རྙེད་པ་རེད། དེ་འདྲ་ཡིན་དུས་དོན་དུ་ཨ་ནི་འདུལ་བ་མདོ་རྩ་བ་དེ་བཀའ་ཡིན་ཟེར་ལབ་པ་ཡིན་ན་ཡང་འགྲིག་གི་རེད་ཟེར་བྱས་ད་དེ་འདྲའི་གསུང་སྲོལ་གྱི་ད་དེ་འདྲའི་གསུང་སྲོལ་ཡོད་པ་དེ་འདྲའི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མདོར་ན་བླ་མ་ཁོ་རང་སངས་རྒྱས་དངོས་མེད་ན་ཡང་ད་དེས་ད་ལྟ་ང་ཚོ་ལ་ཡང་དབང་བསྐུར་ཆོས་བཤད་ལམ་བསྟན་ནས་ད་འཁོར་བ་ནས་ཡང་འདྲེན་པར་མཛད་ཀྱི་ཡོད་རེད་པ། དེའི་གི་མཛད་པ་འཕྲིན་ལས་ཀྱི་ཆ་ནས་ད་སངས་རྒྱས་ནང་བཞིན་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ད་ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་ང་ཚོ་ལ་འཇུག་ཡག་ལ་ཡ། ཐད་ཀར་འཇུག་ཐུབ་ཀྱི་མ་རེད། དཔེར་ན་ད་ཉི་མའི་གི་འོད་དེ་ལ་བརྟེན་ནས་ཐད་ཀར་དཔྲལ་བ་ལ་མེ་སྤར་ཐུབ་ཀྱི་མ་རེད། ཨ་ནི་ཉི་མའི་འོད་དེ་ཨ་ནི་མེ་ཤེལ་འདྲ་པོ་ཅིག་ལ་ཡ་ཕོག་མེ་ཤེལ་དེ་བརྒྱུད་ནས་ཨ་ནི་དཔྲལ་བ་ལ་མེ་སྤར་དགོས་ཀྱི་རེད་ཅེས་ཁ་སང་ཞུས་པ་ཡིན་པ། འོ་དེ་ནང་བཞིན་བྱས་བྱས་བླ་མ་སངས་རྒྱས་ཀྱི་འཕྲིན་ལས་དེ་ང་ཚོ་ལ་འཇུག་ཡག་ལ་ཡ་བླ་མ་བརྒྱུད་ནས་ང་ཚོ་ལ་འཇུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་ཡི་ཁོག་པ་ལ་ལྷ་ཞུགས་པ་ནང་བཞིན། བླ་མ་ཁོ་རང་སངས་རྒྱས་མིན་ན་ཡང་ང་རང་ཚོ་ལ་མཚོན་པ་ཡིན་ན་སངས་རྒྱས་ལྟ་བུ་ཅིག་གྱུར་ཏོ་ཡོད་རེད། སངས་རྒྱས་ཀྱི་བྱིན་རླབས་དེ་ཁོང་བརྒྱུད་ནས་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ང་རང་ཚོ་ལ་མཚོན་པ་ཡིན་ན་ད་སངས་རྒྱས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་ད་ལྟ་སྐལ་པ་དམན་པ་བྱས། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་རང་གི་སྐུ་མདུན་ནས་དབང་ཞུ་ཡག་དང་ཁྲིད་ཞུ་ཡག་གི་ག་རེ་ཞུ་ད་སྐལ་པ་ཟེར་ན་འདྲ་ནུས་པ་འདྲ་དེ་ང་རང་ཚོ་ལ་ཡོད་མ་རེད་པ། གཅིག་བྱས་ན་ང་ཚོའི་མདུན་ན་སངས་རྒྱས་ཁོ་རང་བུམ་པ་བསྣམས་བྱས་ཁྱེར་ཕེབས་བསྡད་ཡོད་ཀྱི་རེད་དེ་ང་ཚོས་དབང་ཞུ་ཐུབ་ཀྱི་མ་རེད། སངས་རྒྱས་བུམ་པ་བསྣམས་ག་རེ་མ་གོ་ག་རེ་བྱས་ནས་ང་ཚོས་དབང་ཞུ་ཐུབ་ཀྱི་མ་རེད་པ། ང་ཚོས་ཁོང་དང་མཉམ་དུ་ཅིག་ཀོན་ཊེཀ་ཟེར་མ་རེད་པ། ད་དཔེར་ན་ཅིག་འབྲེལ་བ་འདྲ་པོ་དེ་བྱེད་ཐུབ་ཀྱི་མ་རེད་པ། ང་རང་ཚོ་དེ་ནུས་པ་དེ་སླེབས་མེད་པ་ཡིན་དུས་ཙང་། སངས་རྒྱས་མདུན་ལ་ཕེབས་བསྡད་ཡོད་པ་ཡིན་ན་ང་ཚོས་མཇལ་གྱི་མ་རེད། གསུང་ཐོས་ཀྱི་མ་རེད། རེད་པ། དེ་འདྲ་ཡིན་དུས་ཙང་ནས་དེ་ང་ཚོ་ནུས་པ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་མཚོན་པ་ཡིན་ན། ད་སངས་རྒྱས་དངོས་སུ་ཕེབས་ཐུབ་མེད་པ་ཡིན་ན་ཡང་ང་ཚོའི་མདུན་ལ་ཕེབས་ནས་ཞལ་མཇལ་ཐུབ་མེད་པ་ཡིན་ན་ང་ཚོ་ལ་བླ་མ་ལས་ལྷག་པ་ཅིག་ད་སངས་རྒྱས་ཅིག་མཇལ་ཡ་ཡོད་མ་རེད། ད་དོན་དག་རྡོག་རྡོག་དེ། དེ་འདྲ་ཡིན་དུས་ཙང་ནས་ཐབས་ཤེས་ཡོད་མ་རེད། དེ་འདྲ་ཡིན་དུས་མདོར་ན་ང་རང་ཚོ་ལ་ཐར་པའི་ལམ་སྟོན་མཁན་དེ་བཟང་ཡང་རུང་ངན་ཡང་རུང་ང་ཚོ་ལ་མཚོན་པ་ཡིན་ན་ད་སངས་རྒྱས་ཟེར་ན་དེ་འདྲའི་འདྲ་པོ་ཅིག་ལ་མ་གཏོགས་ཅིག་གཞན་ད་མཛུབ་འཛུགས་ས་འདྲ་པོ་ཅིག་དང་ད་དེ་ལས་ལྷག་ཅིག་རྙེད་ཡ་ཡོད་མ་རེད་པ། དེ་འདྲའི་ཐབས་ཤེས་ཡོད་མ་རེད། ད་དེ་རེད། དེ་ལྟ་བུ་ལ་དགོངས་ནས་ད་ལྟ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་ཕྱག་ཆེན་སྒྲོལ་འབུམ་གྱི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། འོ་ན་རྩ་བའི་བླ་མ་ཟེར་ཡ་དེ། རྩ་བའི་བླ་མ་ཟེར་ཡ་དེ་རྩ་བར་འཇོག་བྱེད་ཀྱི་རྒྱུ་མཚན་རུ་ག་རེ་ལབ་ཡིན་ན། རྩ་བའི་བླ་མ་ཟེར་ཡ་གི་གོ་བ་དེ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། དང་པོའམ་མཆོག་གི་བླ་མ་རེད། དང་པོའི་བླ་མའམ་མཆོག་ཏུ་གྱུར་པའི་ཨང་ཀི་དང་པོ་ཟེར་ཡ་འདྲ་པོ་ཅིག་རེད་པ། བླ་མ་ཨང་ཀི་དང་པོ་ཟེར་ཡ་འདྲ་པོ་ཅིག་དང་བླ་མ་མཆོག་ཏུ་གྱུར་པ། གསུངས་པ་རེད་པས། ད་དེ་ལས་དེའི་ཡན་ལ་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་བླ་མ་རྩ་བའི་བླ་མ་ལབ་དགོས་རེད། དེ་ལབ་དགོས་ཡ་དེ་ཡང་ག་འདྲ་རེད་ཟེར་ན། སོ་སོའི་གི་རྒྱུད་ལ་རྣམ་དཀར་གྱི་ཡོན་ཏན་དང་པོར་སྐྱེད་པ་མཛད་མཁན། ད་རྣམ་དཀར་གྱི་ཡོན་ཏན་ཟེར་ན་མ་ཟེར་ན་གཙོ་བོ་དད་པ་དེ་རེད་དོ། དད་པ་དང་པོ་སྐྱེད་པ་མཛད་མཁན། དགེ་བའི་རྩ་བའི་གི་ས་བོན་དཔེ་བརྟན་པོ་ཐོག་མར་བཙུགས་མཁན་དེ་སུ་རེད་ཟེར་ན་བླ་མ་དེ་ཆགས་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ང་རང་ཚོ་སོ་སོའི་སྐྱེ་བོའི་ངོས་ནས་བཤད་པ་ཡིན་ན་བླ་མ་དེ་དཔེ་དཀོན་མཆོག་ནམ་མཁའ་དང་མཉམ་པའི་དཀོན་མཆོག་ཐམས་ཅད་བཞུགས་བསྡད་པ་ལས་ཨ་ནི་བླ་མ་དེ་ཨ་ནི་དཔེ་མཁྱེན་བརྩེ་ནུས་པ་ཕུལ་དུ་ཕྱིན་པ་ཅིག་ཆགས་བསྡད་ཡོད་རེད། ནམ་མཁའ་ལ་ད་དཀོན་མཆོག་ནམ་མཁའ་གང་བཞུགས་བསྡད་ཡོད་ཀྱི་རེད། དེ་ཡིན་ནའང་དེ་ང་ཚོ་ལ་ཐད་ཀར་ཕན་ཐོགས་ཐུབ་ཀྱི་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙང་ད་ང་ཚོ་ལ་ཕན་ཐོགས་ཐུབ་མཁན་དེ་མཁྱེན་བརྩེ་ནུས་པ་ཕུལ་དུ་བྱུང་བ་དེ་བླ་མ་དེ་ཆགས་བསྡད་ཡོད་རེད། ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ཐ་མ་ད་ལྟ་ལ་ཐུག་གི་བར་དུ། དེ་ནས་དཔེ་སངས་རྒྱས་བྱང་སེམས་མང་པོ་བྱོན་ཡོད་རེད་དེ། ཡིན་ན་ཡང་ང་ཚོའི་གི་དགེ་བའི་འབྲེལ་པ་ཙམ་ཡང་འཇོག་ཐུབ་ཡོད་མ་རེད། ད་ལྟ་བླ་མ་དམ་པ་འདི་ལ་བརྟེན་ནས་ཨ་ནི་དགེ་བའི་འབྲེལ་པ་འཇོག་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་དཀོན་མཆོག་ནམ་མཁའ་གང་བཞུགས་པ་དེ་ལས་ཀྱང་ཨ་ནི་བླ་མ་འདི་རབ་དང་ཕུལ་དུ་ཕྱིན་པ་ཡིན་ཞེས་དེ་འདྲ་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་བླ་མ་ཁོ་རང་དཔེར་ན་སོ་སོ་སྐྱེ་བོའི་བླ་མ་ཕྱིན་པ་ཡིན་ན་ཁོ་རང་གི་ཡོན་ཏན་གྱི་ཆ་ནས་ད་སངས་རྒྱས་ལ་དོ་གི་མ་རེད་བ། ཡིན་ན་ཡང་ང་རང་ཚོ་ལ་མཚོན་པ་ཡིན་ན་བཀའ་དྲིན་དང་ནུས་པ་དེ་སངས་རྒྱས་ལས་ལྷག་པ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན་ཞེས་གསུང་དགོས་ཡ་རྒྱུ་མཚན་དེ་འདྲ་ཞིག་རེད་འདུག་བ། སངས་རྒྱས་གཞན་སུས་ཀྱང་ང་ཚོ་ཅིག་ཐར་པའི་ལམ་ལ་འགོད་མ་ཐུབ་པ་ཅིག་ལ། ད་ལྟ་ང་རང་ཚོ་ཅིག་འཁོར་བ་ལ་འཁྱམས་བསྡད་པ་དེ་ཨ་ནི་ད་རེས་ཅིག་ཐར་པའི་ལམ་སྣ་ཟིན་ཐུབ་པ་ཅིག་བྱུང་བ་དེ་ཨ་ནི་གཞན་སུའི་བཀའ་དྲིན་མ་རེད་ཟེར། སོ་སོའི་གི་བླ་མ་རྡོ་རྗེ་སློབ་དཔོན་རྩ་བའི་བླ་མ་དེའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་ཨ་ནི་ད་བཀའ་དྲིན་ཞེ་པོ་ཞིག་ཆགས་བསྡད་ཡོད་རེད། དེ་ལ་ཡང་བཀའ་གདམས་གོང་མ་དེ་ཚོས་ག་རེ་གསུང་གི་འདུག་ཟེར་ན། སོ་སོའི་སྐྱེ་བོའི་བླ་མ་ཟེར་ཡ་དེ་སོ་སོ་དཔེ་གྲོད་ཁོག་ལྟོགས་བསྡད་པའི་སྐབས་ལ་ཡང་རེད་བ། གྲོད་ཁོག་ལྟོགས་བསྡད་པའི་སྐབས་ལ་ཡང་ཁ་ལག་སྤྲད་མཁན་དེ་རེད། འཕགས་པའི་བླ་མ་ཟེར་ཡ་དེ་རེད་བ། འཕགས་པའི་བླ་མ་ཟེར་ཡ་དེ་ཨ་ནི། འཕགས་པའི་ས་ལ་གནས་པའི་བླ་མ་ཟེར་ཡ་དེ་ད་གྲོད་ཁོག་རྒྱགས་ཚར་ཚང་མ་བྱས་ཚར་བའི་སྐབས་ལ་ཡང་ཨ་ནི་གཞི་ནས་ཟས་སྤྲད་ཡོང་གི་ཡོད་རེད་བ། འོ་ད་དེ་ཨ་ནི་འཕགས་པའི་ས་ཐོབ་པའི་བླ་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་བཀའ་དྲིན་དེ་ད་གྲོད་ཁོག་དེ་ལྟོགས་བསྡད་པའི་སྐབས་ལ་ཁ་ལག་སྤྲད་མཁན་དེ་བཀའ་དྲིན་ཆེ་གི་རེད་བ། གྲོད་ཁོག་རྒྱགས་ཚར་ཚང་མ་བྱས་ཚར་དུས་ད་ཁོ་ཁ་ལག་སྤྲད་མཁན་ཡོད་ན་ཡག་པོ་རེད་དེ་མེད་ན་ཞེ་དྲག་ཞེ་དྲག་ཡོད་མ་རེད་བ། ད་ག་རེ་ཞུ་ཅིག་བཀའ་དྲིན་ཆེ་ཡ་ཞེ་དྲག་ཡོད་མ་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་སོ་སོའི་སྐྱེ་བོའི་བླ་མ་ཟེར་ཡ་དེ་ད་ང་ཚོ་གྲོད་ཁོག་ལྟོགས་ནས་རྦད་དེ་སྐོམ་ནས་རྦད་ཤི་འགྲོ་བྱས་རེད་བ། ལྟོགས་ནས་ཤི་འགྲོ་བྱས་བསྡད་པའི་སྐབས་ལ་ཡ་ཟས་ཅིག་ཁ་ལག་སྤྲད་མཁན་རེད་བ། དེ་ནས་འཁྱག་ནས་ཤི་འགྲོ་བྱས་བསྡད་པའི་སྐབས་ལ་གོས་སྤྲད་མཁན་འདྲ་པོ་དེ་སོ་སོའི་སྐྱེ་བོའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་འཕགས་པའི་ས་ཐོབ་པའི་བླ་མ་དེ་ད་ང་ཚོ་འཕགས་པའི་ས་ཐོབ་པའི་བླ་མ་མཇལ་བའི་སྐབས་དུ་བ་སླེབས་སོང་དེ་ནི་ང་ཚོ་དགའ་རོགས་ཆགས་ཡོང་དགོས་པ། སོ་སོའི་དགའ་རོགས་ཅིག་ཡ་གནས་ཚད་མཐོན་པོ་ཅིག་ལ་སླེབས་ཡོང་གི་ཡོད་པ་ཡིན་དུས་ད་དེ་དུས་ཙང་ནས་འཕགས་པའི་བླ་མ་དེ་ཕྱོགས་གཅིག་ནས་བཀའ་དྲིན་ཆེན་པོ་རེད་དེ་སོ་སོའི་སྐྱེ་བོའི་བླ་མ་ལ་བལྟས་པ་ཡིན་དུས་ག་ཚོད་བཀའ་དྲིན་ཆེན་པོ་མ་རེད་བྱས་བྱས་བཀའ་གདམས་གོང་མ་དེ་ཚོ་དེ་འདྲས་གསུངས་འདུག་ད་ནང་བཞིན་འཇིག་རྟེན་ཡ་རབས་ཀྱི་ལུགས་སྲོལ་ལ་བྱས་པ་ཡིན་ན་ཡང་སོ་སོའི་གི་ཕ་མ་བཀའ་དྲིན་ཅན་དང་དགེ་རྒན་བཀའ་དྲིན་ཅན་དེ་ཚོ་སོ་སོ་ལ་མཚོན་པ་ཡིན་ན་ད་དཀོན་མཆོག་ཟེར་ན་འདྲ་ལྷ་ཟེར་ན་འདྲ་དང་དེ་ཡིན་ཞེས་བྱས་བཤད་སྲོལ་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་དེ་ནང་བཞིན་བྱས་བྱས་ནས་ཨ་ནི་ང་རང་ཚོ་ཅིག་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཅིག་ལམ་ལ་ཡང་འགོད་མཁན་གྱི་བླ་མ་དེ་དོན་གྱི་ཆ་ནས་ད་དེ་སངས་རྒྱས་མིན་ན་ད་དེ་མ་ཡིན་པའི་སངས་རྒྱས་ཅིག་སངས་རྒྱས་ཡག་པོ་ཞེ་པོ་ཅིག་རྙེད་དགོས་འདུག་བསམ་ནས་འཚོལ་ག་ཕྱིན་པ་ཡིན་ན་ཕལ་ཆེར་རྙེད་ཐུབ་ཡག་དཀའ་ལས་ཁག་པོ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་བླ་མ་དེ་སངས་རྒྱས་སུ་བལྟ་དགོས་རེད་ཟེར་དེ་གཅིག་རེད། དེ་འདྲ་ཡིན་དུས་གནད་འགག་འདི་ལ་དགོངས་བྱས་ནས་རྒྱལ་བ་མི་བསྐྱོད་རྡོ་རྗེ་གི་རླུང་སེམས་དབྱེར་མེད་ཀྱི་ཁྲིད་ཀྱི་ནང་ལོགས་ལ་འདི་རིགས་གསུངས་འདུག་ཨ། སོ་སོའི་སྐྱེ་བོ་བླ་མ་སོ་སོའི་སྐྱེ་བོ་ཡིན་པ་ཡིན་ན་ཡང་སློབ་མ་དེ་ཚོ་ལ་དབང་བསྐུར་བའི་བྱ་བ་མཛད་པའི་སྐབས་ལ་ཡང་སངས་རྒྱས་ཐམས་ཅད་དངོས་སུ་བྱོན་ནས་རེད་བ། མ་གཞི་ཕྱོགས་གཅིག་ནས་ང་ཚོས་བླ་མ་དེ་ ཡི་དམ་གྱི་ལྷ་ལ་ཡང་སྒོམ། སངས་རྒྱས་ལ་སྒོམ་བྱེད་ཀྱི་ཡོད་རེད་བ། སྒོམ་ནས་གང་ལྟར་བླ་མ་དེའི་གི་ལུས་ངག་ཡིད་གསུམ་ལ་ཡ་ཨ་ནི་ཡི་དམ་ལྷ་དང་སངས་རྒྱས་བྱང་སེམས་ཀྱི་རྡོ་རྗེ་གསུམ་གྱི་བྱིན་རླབས་ཞུགས་ནས། ཨ་ནི་དེའི་སྐུ་མདུན་ནས་སློབ་མ་དེ་གིས་དབང་ལེན་ཡོང་བའི་སྐབས་ལ་ཡ་ཨ་ནི་རང་བཞིན་གྱིས་ད་ཁོ་སངས་རྒྱས་དང་བྱང་ཆུབ་སེམས་དཔའི་བྱིན་རླབས་དེ་ཞུགས་ཡོང་གི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། སྐབས་དེ་ལ་ཡ་ཨ་ནི་བླ་མ་དེ་སངས་རྒྱས་དངོས་འདྲ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ང་ཚོའི་གི་སངས་རྒྱས་ཀྱི་བྱིན་རླབས་འམ་སངས་རྒྱས་ཀྱི་མཛད་པ་དེ་བླ་མ་དེ་ལ་བརྟེན་ནས་ང་ཚོ་ལ་ཡ་ཨ་ནི་ཕན་ཐོགས་ཡོང་ཡ་ཅིག་རེད་མ་གཏོགས་པའི་ཨ་ནི་སངས་རྒྱས་ཀྱི་ཐད་ཀར་ང་ཚོ་ལ་ད་ནུས་པ་ཐོན་པ་ཞིག་ཡོང་མཛད་པ་དེ་ང་རང་ཚོར་འཇུག་ཐུབ་ཡོད་མ་རེད། སོ་སོའི་གི་ད་ནུས་པའམ་གནས་ཚད་དེ་དེ་ག་ཚོད་སླེབས་མེད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་རང་ངོས་ནས་སངས་རྒྱས་ལས་བླ་མ་བཀའ་དྲིན་ཆེ་ཅེས་བྱས་གསུང་དགོས་པ་དེ་འདྲ་ཅིག་རེད། བྱས་བྱས་ད་གང་ལྟར་དེའི་རྗེས་ལ་ཡང་རྒྱུད་དང་རྒྱ་གཞུང་གི་ལུང་མང་པོ་ཅིག་དྲངས་བྱས་ནས་ད་དེ་འདྲ་གསུངས་འདུག་བ། ད་དེ་འདྲ་བོའི་གི་བླ་མ་མཚན་ཉིད་དང་ལྡན་པ་ཅིག་ལ་སངས་རྒྱས་དངོས་འམ། ཡང་ན་སངས་རྒྱས་དང་མཉམ་པའམ། ཡང་ན་སངས་རྒྱས་ལས་ལྷག་པ་འདྲ་བོ་ཅིག་ལ་བལྟ་ཐུབ་པ་ཡིན་ན། ཨ་ནི་ག་རེ་ཞུ་རེད་ཅིག་ལེགས་པ་རེད་མ་གཏོགས་ཉེས་པ་གང་ཡང་ཡོད་མ་རེད། ག་རེ་ཟེར་ན་དེ་ལ་ཡང་མི་བསྐྱོད་རྡོ་རྗེ་གི་ཁྲི་སྟོང་རྒྱལ་མཚན་ནང་ལོགས་ལ་ཡང་ཨ་ནི་བླ་མ་ལ་ཡང་མོས་གུས་བྱེད་ཀྱིན་བྱེད་ཀྱིན་གསོལ་བ་བཏབ་པ་ཡིན་ན། མོས་གུས་བྱས་ཚད་དང་གསོལ་བ་བཏབ་ཚད་ལ་མཆོག་ཐུན་མོང་གི་དངོས་གྲུབ་དང་མཆོག་ཐུན་མོང་གི་བྱིན་རླབས། ག་རེ་ཞུ་བ་ད། སྤྱིར་བཏང་གི་ཅིག་གསོལ་བ་བཏབ་པ་ཙམ་ཞིག་གིས་ཕན་ཐོགས་མ་རེད། ད་དེ་ཡང་ཅིག་སོ་སོའི་གི་བསམ་བློའི་ནང་ལོགས་ལ་ཡ། ད་ངའི་གི་བླ་མ་དེ་ད་དེ་འདྲ་རེད་དེ། ད་ཡིན་ན་ལ་དེ་ལས་ལྷག་པ་ཅིག་གི་པའི་སངས་རྒྱས་ཟེར་ཡ་ཅིག་དེ་ལས་ལྷག་སོ་སོའི་བླ་མ་དེ་ལས་ལྷག་པ་ཅིག་སངས་རྒྱས་ཟེར་ཡ་ཅིག་ཡོད་ཀྱི་རེད་བསམ་པ་རུ་ཅིག་ད་དེ་འདྲ་ཅིག་གི་བསམ་བློ་རུ་ཅིག་བཏང་བྱས་ཏོག་ཙམ་ཅིག་བླ་མ་དེ་ལ་ཡ་པའི་མཆོག་ཏུ་གྱུར་པའི་གི་འདུ་ཤེས་རུ་མ་སྐྱེས་པ་བྱས་བྱས་དེ་འདྲས་བྱས་ནས་གསོལ་བ་བཏབ་པ་ཡིན་ན་ཨ་ནི་དེ་ག་ཚོད་ཅིག་གི་བྱིན་རླབས་འཇུག་ཐུབ་ཀྱི་མ་རེད། ད་བླ་མ་འདི་ལས་ལྷག་པ་ཅིག་གི་སངས་རྒྱས་ཟེར་ཡ་ཅིག་ཡོད་མ་རེད་བསམ་བསམ་རུ་དེ་འདྲས་ཅིག་གི་ངེས་ཤེས་རུ་སོ་སོའི་བློ་ངོ་ལ་ཡ་དེ་འདྲས་ཅིག་གི་ངེས་ཤེས་རུ་བྱས་བྱས་དེ་འདྲས་ཅིག་གི་ཨ་ནི་པའི་ཁོ་ཐག་ཆོད་པའི་སྒོ་ནས་དུ་གསོལ་བ་བཏབ་པ་ཡིན་མིན་ན། ཨ་ནི་ལུས་ངག་ཡིད་གསུམ་སྤྲོ་བ་དང་བཅས་པའི་སྒོ་ནས་སྤྲོ་བ་གཞན་དང་མ་འདྲ་བ་ཅིག་སྒོ་ནས་ཨ་ནི་གསོལ་བ་བཏབ་པ་ཡིན་མིན་ན་ཨ་ནི་བླ་མའི་བྱིན་རླབས་འཇུག་ཐུབ་ཀྱི་རེད་ཟེར་དེ་འདྲ་གསུངས་པ། ད་མདོར་ན་བླ་མ་དེ་ཉིད་པའི་དོན་དུ་སོ་སོའི་སྐྱེ་བོ་ཡིན་ནའང་འདྲ། ཡང་ན་སངས་རྒྱས་ཡིན་ནའང་འདྲ། སྤྲུལ་པའི་སྐུ་ཡིན་ནའང་འདྲ། ཡང་ན་སྤྲུལ་པའི་སྐུ་མིན་ནའང་འདྲ། གལ་ཆེ་ཤོས་དེ་བླ་མ་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་དང་། ཨ་ནི་རང་ཉིད་ལ་ཡང་དད་པ་དང་། ཅིག་ཐར་པའི་རྒྱུ་དད་པ་དང་བྱང་ཆུབ་ཀྱི་སེམས་སྐྱེད་ཐུབ་མཁན། དབང་ལུང་ཆོས་གསུམ་གནང་བའི་གི་བཀའ་དྲིན་ཚད་མེད་པ་ཞིག་ཡིན་པ་ཡིན་ན། ཨ་ནི་དེ་ལ་ཡང་ང་ཚོའི་བསམ་བློ་འདི་རྗེ་སྒམ་པོ་པས་གསུངས་པ་ནང་བཞིན་བྱས་ནས་དུས་དེང་སང་གི་རྡོ་རྗེ་འཆང་དངོས་འདི་ཡིན་སྙམ་པའི་གི་དད་གུས་བྱས་པ་ཡིན་ན་ཨ་ནི་བྱིན་རླབས་འཇུག་ཅིང་རྟོགས་པ་རྒྱུད་ལ་སྐྱེ་གི་རེད་གསུངས་ཡོད་པ་རེད། དེ་འདྲ་ཡིན་དུས་རང་ཉིད་ལ་མཚོན་པ་ཡིན་ན་སངས་རྒྱས་དངོས་ལྟ་བུ་ཡིན་པ་ཅིག་བསམ་ཆོག་གི་ཡོད་རེད། རེད་ཟེར་ན་ད་ལྟ་མི་བསྐྱོད་རྡོ་རྗེ་གིས་ཡང་ཁྲི་གདུང་རྒྱལ་མཚན་ནང་ལ་གསུངས་འདུག་བ། ཡང་ཁ་ཤས་ཀྱིས་མི་ཁ་ཤས་བསམ་བློའི་ནང་ལོགས་ལ་ཡ། ད་ཅིག་ང་ཚོའི་གི་བླ་མ་འདི་དེ་སངས་རྒྱས་མིན་ན་ཡང་སངས་རྒྱས་ཡིན་པ་ལྟར་བཅོས། ཕར་རྡོ་རྗེ་འཆང་མ་ཡིན་ན་ཡང་རྡོ་རྗེ་འཆང་ཡིན་པ་ལྟར་ཕར་བསྒོམས་ནས་ཕར་རྒྱས་བཏབ་བཞག་རེད་མ་གཏོགས་པའི་གི་བླ་མ་ཁོ་རང་གི་ངོས་ནས་ད་ཁོ་རང་སྐྱེ་རྒ་ན་འཆིའི་གི་སྡུག་བསྔལ་ལས་གྲོལ་ཡོད་མ་རེད། ཚ་གྲང་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་རེད། རང་འདོད་དུ་རང་གི་འདོད་ཐོག་ལ་མ་ཁེལ་ན་ཨ་ནི་པའི་མྱ་ངན་གྱི་སྨྲེ་སྔགས་འདོན་ནས་ཟེར་མ་རེད་པས། ད་སྐད་ངན་རྒྱབ། ཨ་ནི་སེམས་ཁྲལ་བྱས་དེ་འདྲས་བྱས་བསྡད་མཁན་ཅིག་གི་མི་ཅིག་རེད། དེ་འདྲས་ཡིན་དུས་ཙང་ནས་ད་དེ་འདྲ་བོ་ཅིག་ལ་ད་དེ་འདྲ་བོ་ཅིག་གི་སོ་སོའི་སྐྱེ་བོ་འདི་འདྲ་བོ་ཅིག་གི་སོ་སོའི་སྐྱེ་བོའི་བླ་མ་ཅིག་གི་རྡོ་རྗེ་འཆང་ཅིག་ད་ཡོང་གི་རེད་པས་བསམ་བསམ་རུ་ཅིག་ང་ཚོའི་བསམ་བློའི་ནང་དྲན་སྲིད་ཀྱི་རེད་པ། ད་རྡོ་རྗེ་འཆང་ཟེར་ཡ་དེ་ཅིག་བདེ་སྡུག་གི་ཚོར་བ་མེད་བསྡད་པ་འདྲ་བོ་ཅིག་ཚ་གྲང་བཀྲེས་སྐོམ་མེད་བསྡད་པ་འདྲ་བོ་ཅིག་སྐྱེ་རྒ་ན་འཆི་མེད་བསྡད་པ་འདྲ་བོ་ཅིག་ང་ཚོས་དྲན་བསྡད་ཀྱི་ཡོད་རེད་པ། དེ་འདྲ་ཡིན་དུས་ད་སོ་སོའི་གི་བླ་མ་དེ་བདེ་སྡུག་གི་ཚོར་བ་ནི་འདུག་ཚ་གྲང་བཀྲེས་སྐོམ་ནི་འདུག་ད་དུང་སོ་སོའི་འདོད་པ་མ་གྲུབ་ན་ཨ་ནི་ཅིག་ག་རེ་ཟེར་རེད། སྡུག་སྐད་རྒྱབ་དེ་འདྲ་བྱས་ཡོང་གི་འདུག་དེ་འདྲ་ཡིན་དུས་ད་འདི་ད་ཅག་རྡོ་རྗེ་འཆང་ཅིག་ད་ཡོང་གི་རེད་པས་བསམ་བསམ་རུ་ཅིག་དྲན་གྱི་རེད་པ། ཡིན་ན་ད་དེ་ལ་ཡང་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན། ད་སློབ་དཔོན་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ལྔ་བརྒྱ་ཐ་མར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ་གནས། ང་ཡིན་སྙམ་དུ་ཡིད་བྱོས་ལ། དེ་ཚེ་དེ་ལ་གུས་པ་བསྐྱེད། ཅེས་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཕར་ང་ཚོའི་གི་ལྟ་ས་ལ་ཡང་མི་ཕལ་པ་ནང་བཞིན་ཅིག་ཡོད་པ་ཡིན་ན་ཡང་ ཨ་ནི་དེའི་སྒོ་གསུམ་ལ་ཡང་རྡོ་རྗེ་འཆང་གི་བྱིན་རླབས་ཞུགས་ནས། ཨ་ནི་སློབ་མ་རྣམས་ཀྱིས་ཨ་ནི་དེའི་གི་མདུན་ནས་ཨ་ནི་ཅིག་ག་རེ་ཞུ། རྡོ་རྗེ་འཆང་གི་བྱིན་རླབས་དེ་ཞུ། ཨ་ནི་མཆོག་ཐུན་མོང་དངོས་གྲུབ་སྟེར་ཡག་དེ་འདྲ་ཡོད་རེད།